ལགས་སོ། ད་ད་རེས་དེ་ནས་འཛམ་གླིང་ཡོངས་སུ་གནས་པའི་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་ལ་ནི་གུས་པ་འབའ་པ་ལེགས་བཤད་ངོས་ནས་སུད་སི་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅིག་ཞུ་ཡས་ཡིན། ཨ་ནི་དེ་དང་བསྟུན་དེ་ནས་ད་ད་རེས་དེ་ནས་རེད་ཡ། དམངས་ཁྲོད་ཁ་བརྡ་ཟེར་ནས་མི་འདུག་དེ་ནས་ཅིག་མ་འགོ་དྲ་ལམ་གྱི་ཐོག་ནས་སོ་སོ་རང་གི་ཕ་གིའི་དྲ་ལམ་གྱི་ཐོག་ནས་དེ་ནས་རྣམ་པ་ལྷན་རྒྱས་མདུན་ལ་དེ་ནས་སྐད་ཆ་ཚིག་ཁ་ཤས་ཤིག་བཤད་དགོས་བསམ་སོང་། ད་དེ་ནས་ད་རེས་ཀྱི་གཙོ་བོ་དེ་བཤད་ཡས་ཀྱི་དོན་དག་རྡོག་རྡོག་དེ་གཙོ་བོ་དེ་ནི་ང་ཚོའི་རྒྱལ་བ་ཡོངས་འཛིན་ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་གོང་མ་གི་སྐོར་ལ་ཡིན། ད་དེ་ཡིན་དགོས་རྒྱུ་མཚན་དེ་ད་བཤད་དགོས་རྒྱུ་མཚན་དེ་ག་རེ་ཡིན་ཟེར་ན་དེ་ནི་ད་སྔོན་མ་དང་མ་འདྲ་བའི་ཐོག་ནས་དེ་ནི་ང་ཚོ་ད་སྐྱབས་རྗེ་རིན་པོ་ཆེ་དེ་ནི་སྐྱབས་རྗེ་སྐུ་གོང་མ་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་ད་བཀའ་དྲིན་ཆེ་བ་ཡིན་པ་དང་། ད་དུས་སང་དེ་ནི་ད་ལོ་ཤས་ནང་ཚུད་ལ་ཡ་ཨ་ནི་ཅིག་ག་ས་ག་ལ་བཤད་དེ་བཤད་བཞིན་པ་ཅིག་རེད། ཨ་ནི་དེ་སྒང་ལ་ད་དུས་སང་ཡིན་ན་ཅིག་ཡོངས་གྲགས་པ་ཁྱབ་བསྒྲགས་བྱེད་ཡ་འདྲ་པོ་དེ་ག་རེ་ཟེར་ན་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་བཀའ་དྲིན་ཆེ་བ་ཡིན་པ། ཨ་ནི་བཀའ་དྲིན་ཆེ་བ་ཡིན་པའི་གི་རྒྱུ་མཚན་དེ་ག་རེ་ཟེར་ན་དེ་ནི་བོད་རྒྱལ་གླུ་རྩོམ་མཁན་དང་། དེ་ནི་ད་མདོ་སྟོད་ཆུ་བཞི་སྒང་དྲུག་གི་ཐོག་ནས་ནི་ཆུ་བཞི་སྒང་དྲུག་ཟེར་མིང་ཅིག་ཡོད་རེད་པ་དེ་བཏགས་མཁན། ད་དེ་འདྲ་ནི་ཅིག་གི་པ་ཡོངས་གྲགས་འདྲ་པོ་ཞིག་དེ་ནི་མ་གཏོགས་ཨ་ནི་ཕྱོགས་གཅིག་ནས་ཅིག་རྒྱལ་བ་རིན་པོ་ཆེ་གི་ཡོངས་འཛིན་རེད། ཨ་ནི་ཅིག་ཆོས་ཀྱི་ཐོག་ལ་ཅིག་ད་རྒྱལ་བ་རིན་པོ་ཆེ་ལ་ཕ་གི་ག་རེ་བྱུང་ཨ་ནི་ཅིག་དེ་ནི་མ་གཏོགས་གཞན་དག་གལ་གང་ཅི་མེད་པ་འདྲ་པོ་ཅིག་བྱས་ཙང་ད་གང་ལྟར་དོན་དག་རྡོག་རྡོག་འདྲ་པོ་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་གོང་མ་དེ་གི་བོད་ཀྱི་རྒྱལ་གླུ་རྩོམ་ཡས་དང་དེ་ནས་ཆུ་བཞི་སྒང་དྲུག་ཟེར་མིང་བཏགས་ཡས་མ་གཏོགས་གཞན་དག་ཧ་ལམ་གལ་ཆེ་མེད་པ་འདྲ་པོ་ཅིག་གི་ད་སྤྱི་ཚོགས་ནས་དེ་གནས་ཚུལ་དེ་དེ་འདྲ་ཅིག་ཏུ་འགྲོ་བཞིན་པ་ཅིག་རེད། ཨ་ནི་དེ་ཡིན་ཙང་བསམ་པ་ད་ད་རེས་གུས་པ་རང་ཉིད་ནི་ཅིག་ཕ་གི་ད་སོ་སོ་རང་ཉིད་ཀྱི་བསམ་བློ་ཅིག་བཏང་ཞིག་རེད་མ་འགོ་དྲ་ལམ་གྱི་ཐོག་ནས་ཅིག་སྐྱབས་རྗེ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ག་རེ་བསྐྱངས་ཡོད་མེད་དེ། ད་རྣམ་པ་ལྷན་རྒྱས་ཀྱི་མདུན་ལ་ཅིག་ད་སྐྱབས་རྗེ་རིན་པོ་ཆེ་གི་ད་མི་ཚེ་གང་ཚང་ལ་ཅིག་ད་མང་པོ་ཡོད་རེད་པ། ད་མི་ཚེ་གང་ཚང་ལོ་རྒྱུས་ཚང་མ་བཤད་ཐུབ་ཀྱི་མ་རེད་ལ། ད་མདུང་ཐུང་དང་མདུང་ཐུང་ད་སོ་སོ་རང་ཉིད་ཀྱི་ཧ་གོ་བ་དངོས་སུ་ཅིག་ཕ་གི་དོན་དག་ཁ་ཤས་ཅིག་ཨ་ནི་བོད་རིགས་སྤུན་ཟླ་རྣམ་པ་གི་མདུན་ལ་ཡ་ཅིག་པ་གསལ་བཤད་དུ་བྱེད་ཡ་གི་ད་སོ་སོ་གི་འདོད་པ་དེ་དེ་རེད། དེ་ཡང་དེ་བྱས་ཙང་ང་རང་སྒེར་པ་ངོས་ནས་མ་འགོ་དྲ་ལམ་རེད་ལ། ད་རེས་ཀྱི་དམངས་ཁྲོད་ཁ་བརྡ་དེ་ཡང་དེ་ནས་ང་ཡུ་རོབ་ཤུགས་ལྡན་ཚོགས་པ་ཚོགས་གཙོ་ཡིན་པ་ཆ་ནས་ཅིག་ཡུ་རོབ་ཤུགས་ལྡན་ཚོགས་པ་གི་ཕ་གི་ཅིག་ཡོད་ར། ང་ཚོས་དམངས་ཁྲོད་ཁ་བརྡ་བེད་སྤྱོད་བཏང་པ་དེ་ནི་རྩ་རང་ནས་མ་རེད་ལ། ཨ་ནི་ང་སྐད་ཆ་བཤད་ཡ་དེ་ཡང་ཡུ་རོབ་ཤུགས་ལྡན་ཚོགས་པ་ཚབ་བྱས་ནས་བཤད་པ་དེ་ནི་མ་རེད། སོ་སོ་འབའ་པ་ལེགས་བཤད་གུས་པ་སྒེར་པ་རང་ཉིད་ངོས་ནས་མ་འགོ་དྲ་ལམ་གྱི་ཐོག་ནས་དེ་ནི་སྐྱབས་རྗེ་རིན་པོ་ཆེ་གི་ད་མཛད་པ་འཕྲིན་ལས་ག་རེ་གང་བསྐྱངས་བཞིན་པ་དེ་སོ་སོའི་ངོས་ནས་ཅིག་ད་དོན་དག་རྡོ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 ག་གནད་དོན་ཁ་ཤས་ཤིག་ཕར་ནས་བོད་རིགས་སྤུན་ཟླ་རྣམས་མདུན་ལ་ཡ་གསལ་བཤད་བྱེད་དགོས་བསམ་དོན་ནི་དྲན་སོང་། དེ་ཡིན་དུས་བསམ་པ་ད་དོན་དག་གལ་ཆེ་ཤོས་ཅིག་ད་ང་ཚོ་དེ་ག་རེ་ཡོད་ཟེར་ན་དེ་ནི་སྐྱབས་རྗེ་བྲག་འགོ་རིན་པོ་ཆེ་གི་ད་གསུང་འབུམ་ནང་ལ་ཡོད་པའི་དེ་རེད། ད་དེ་ཆ་ཚང་མ་འདུག་སེ་ཆ་ཚང་དུས་སུ་ཀློག་དགོས་ན་ད་ཀློག་ཐུབ་ཡས་དེ་དུས་ཚོད་དེ་མང་པོ་ཞེ་པོ་ཅིག་ཡོད་དུས་སྒང་ལ་ད་མདུང་བདེ་པོ་ཅིག་ནས་མར་ཞུས་བྱས་པ་ཡིན་ན། ད་སྐྱབས་རྗེ་བྲག་འགོ་རིན་པོ་ཆེ་གི་གསུང་འབུམ་ནང་ལ་ག་རེ་ཡོད་ཟེར་ན་ནི། 1970 གྲངས་ནང་ལ་ཡ་ནི་སྐྱབས་རྗེ་བྲག་འགོ་རིན་པོ་ཆེ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་མདུན་ལ་བཅར་བྱས་ནས། ད་མི་ལ་མ་སོང་ནས་དྲི་བ་དྲིས་ལན་བྱས་ནས་སྐད་ཆ་དྲིས་བཞག་པའི་སྐོར་ལ་ད་དེ་རེད། བྱས་ཙང་དེ་གཙོ་བོ་དེ་སྐྱབས་རྗེ་བྲག་འགོ་རིན་པོ་ཆེ་གསུང་འབུམ་ནང་ལ་ཆ་ཚང་ཡོད་དེ་ཡོད་ནི་ཚང་མ་ཡོད་པ་དེ་རེད། དེ་འདི་ད་དེ་ནང་ལ་ཡ་དོན་དག་རྡོག་རྡོག་ད་རེས་དེ་ནང་ལ་ཚིག་གཉིས་གསུམ་ཅིག་བཤད་ཡ་ཡིན། ད་དེ་ག་རེ་ཡིན་ཟེར་ན་དེ་ནི་སྐྱབས་རྗེ་བྲག་འགོ་རིན་པོ་ཆེ་གིས་ཕར་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་དྲི་བ་བཀོད་པ་སྐབས་ཀྱི་ད་དོན་དག་གཅིག་དེ་ག་རེ་ཟེར་ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ། ཨ་ནི་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་མཆོག་ད་ལྟ་ཡང་སྲིད་དེ། དེའི་སྐོར་དེ་ཡིན། བྱས་ཙང་དེ་ལ་ཡ་ད་བོད་རིགས་སྤུན་ཟླ་རྣམ་པ་མདུན་ལ་སྐད་ཆ་དེ་ག་རེ་བཤད་ཡོད་ཟེར་ན། སྐྱབས་རྗེ་བྲག་འགོ་རིན་པོ་ཆེ་གིས་སྐད་ཆ་དྲིས་ནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་མར་གསུངས་བཞག་པ་དེ། བྲག་འགོ་རིན་པོ་ཆེ་གིས་རེ་རེ་རེ་ཡི་གེ་མར་ཕབ་བཞག་པ་དེ་དེ་རེད། བྱས་ཙང་གཙོ་བོ་དེ་བྲག་འགོ་རིན་པོ་ཆེའི་གསུང་འབུམ་ནས་ཡོད་བསྡད་པ་ཞིག་རེད། ད་ཡིན་ནའི་ད་ད་ལྟ་དུས་ཚོད་ལ་ང་ཚོས་ཡི་གེ་ཀློག་ཡས་དང་དེ་འདྲ་གི་ཅིག་དུས་ཚོད་ཁོ་ན་དྲ་རྒྱ་གི་དུས་ཚོད་སླེབས་འོང་དུས་ཨ་ནི་ཡི་གེ་ཀློག་ཡས་ལ་དགའ་པོ་མེད་པ་དང་དེ་འདྲ་ཡིན་ཙང་ད་རེས་གུས་པ་རང་ཉིད་ངོས་ནས་སྐྱབས་རྗེ་བྲག་འགོ་རིན་པོ་ཆེ་གིས་ག་རེ་བྲིས་བཞག་པ་དེ་ཨ་ནི་དེ་ནས་དོན་ཚན་གཉིས་ཅིག་དེ་ནང་ལ་ཡང་ནི་རྣམ་པ་ལྷན་རྒྱས་མདུན་ལ་གསལ་བཤད་ཞུ་ཡ་ཡིན། ད་དོན་ཚན་དང་པོ་དེ་ག་རེ་ཡོད་ཟེར་ན་ད་ང་ཚོ་ཆ་ཚང་དེ་ནང་ཀློག་ནས་བྱེད་མ་དགོས་པའི་ཐོག་ནས་གང་ལྟར་རྒྱལ་བ་རིན་པོ་ཆེ་དེ་ངོས་འཛིན་བྱེད། ཡང་སྲིད་ངོས་འཛིན་བྱེད། གསེར་ཁྲི་མངའ་གསོལ་བྱེད། ཨ་ནི་ལྷ་ས་ལ་ཅིག་དཔེ་ཆ་བལྟས་ནས་ད་སློབ་སྦྱོང་བྱེད་ཀྱི་བསྡད་པ་ཁ་ཐུག་དེ་ལ་ཡ། དེ་ནས་རྒྱལ་པོ་རྭ་སྒྲེང་གི་རྣམ་ཐར་དུ་བྱུང་ཞིང་། རྒྱལ་པོ་རྭ་སྒྲེང་བཀྲོངས་ཤིང་ད་ཁ་ཐུག་བཤད་པ་ཡིན་ན་ད་དེ་ནི་ཆ་ཚང་ཡོད་རེད། ཡིན་ནའང་ད་སྐྱབས་རྗེ་རིན་པོ་ཆེ་གསུངས་པ་དང་ཆ་ཚང་ང་ཚོས་ཀློག་ཡོང་ས་མ་རེད། ཨ་ནི་ད་གང་ལྟར་དོན་དག་རྡོག་རྡོག་དེ་རྒྱལ་པོ་རྭ་སྒྲེང་ བཀྲོངས་པ་རེད་བ། ད་སྡེ་པ་གཞུང་གི་རྒྱལ་པོ་རྭ་སྒྲེང་བཀྲོངས་ནས་བྱས་ནས་དེ་ནས་བཟུང་དེ་ནས་རྒྱལ་པོ་རྭ་སྒྲེང་གི་བོད་ཀྱི་ད་ལས་ཀ་བྱེད་བཞག་པ་ཁ་ཐུག་བཤད་བཞག་པ་ཡིན་ན་ཁོ་རང་རྒྱལ་པོ་བྱེད་པ་ཁུལ་གྱི་ལས་ཀ་བྱེད་བཞག་པ་དེ་ཡོངས་རྫོགས་དེ་ནས་སྐུ་དྲག་ནང་ལ་ད་ཁ་ནས་ཆགས་བྱས་ནས་དེ་ནས་རྩིས་མེད་བཏང་ཡ་ཡིན་ཟེར་ཁྱབ་བསྒྲགས་བྱེད་བཞིན་བྱས་ཚུལ་དེའི་སྐོར་ལ་རེད། དེ་ཡིན་ཙང་ད་རྒྱལ་པོ་རྭ་སྒྲེང་གིས་བཀྲོངས་ཚར་དུས་རྒྱལ་པོ་རྭ་སྒྲེང་གི་དོན་དག་ལས་ཀ་བྱེད་བཞག་པ་ནང་ལ་རྩིས་མེད་བཏང་ཡ་ནང་ལ་གཅིག་ག་རེ་ཆགས་བསྡད་ཟེར་ན། དེ་ནི་རྒྱལ་བ་རིན་པོ་ཆེ་ཡང་སྲིད་དེ་ཆགས་བསྡད་ཡོད་རེད། ད་ལྟ་དེ་སྐུ་ཕྲེང་14་པ་དེ། བྱས་ཙང་སྐུ་དྲག་རྣམ་པ་གིས་ད་དེ་རྒྱལ་པོ་རྭ་སྒྲེང་ཕར་བསད་ཚར་དུས་སྒང་ལ་ཡ་དེ་ནི་ད་རྒྱལ་པོ་རྭ་སྒྲེང་གི་ལོ་རྒྱུས་ཆ་ཚང་རྩིས་མེད་བཏང་འོང་དུས་ཨ་ནི་རྒྱལ་བ་རིན་པོ་ཆེ་ཡང་སྲིད་དེ་ཁས་ལེན་བྱེད་གི་མེད། ད་སྐུ་དྲག་ཚང་མ་དང་མ་ར་སྐུ་དྲག་ཁ་ཅིག་ངོས་ནས་འོ་དེ་འདྲ་གི་ཐོག་ནས་དེ་ནི་ཡ། ཟིན་བྲིས་འབྲི་ཡ་ད་ཁས་ལེན་བྱེད་ཀྱི་མེད་ཟེར་ནས་ད། སྐྱབས་རྗེ་རྣམ་པ་གཉིས་ལ་ལན་སྤྲད། ཨ་ནི་ལྷ་སའི་ཕྱོགས་འདི་ལ་ཟིན་བྲིས་གཅིག་བྲིས། གསང་བ་ཐོག་ནས་ཟིན་བྲིས་གཅིག་བྲིས། དེ་སྐྱབས་རྗེ་རིན་པོ་ཆེ་ཡི་གེ་བཅར་དུས་སྒང་ལ་ཡ་དེ་སྐྱབས་རྗེ་རྣམ་པ་གཉིས་ཆ་བཅར་དུས། ཨ་ནི་རྒྱལ་བ་རིན་པོ་ཆེ་ཡང་སྲིད་སྐོར་ཡིན་པའི་ཧ་མ་གོ་བ་བྱས། ཨ་ནི་སྟབས་ཡག་ནས་ད་དེ་དུས་དེ་ནི་སྐྱབས་རྗེ་རིན་པོ་ཆེ་སིལ་བུ་སུ་ཡོད་དེ་འདྲ་ཡ། སྟབས་ཡག་ནས་དེ་དུས་ཟིན་བྲིས་ནང་ལ་ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་དེ་ཐོན་བཞག་ད་དེ་ནས་བྱས་ནས་གཞུག་ལ་ཡང་བསྐྱར་ཟླ་གཅིག་ཙམ་ཅིག་གཞུག་ལ་ཡང་བསྐྱར་བསྐྱར་དུ་བཀའ་ཤག་ནས་དེ་ནི་སྡེ་པ་གཞུང་ད་བཀའ་ཤག་ཟེར་རོ་སྐུ་དྲག་གི་སྐད་བཏང་བྱས་ནས་ལན་སླེབས་ནས་ཡོངས་འཛིན་རྣམ་པ་གཉིས་ཆ་ཨ་ནི་གི་རྩེ་པོ་ཏ་ལ་ལ་ཕེབས་དགོས་ཀྱི་ཡོད། གང་ཡིན་ཟེར་ན་དེ་རྒྱལ་བ་རིན་པོ་ཆེའི་ཟིན་བྲིས་ཡང་བསྐྱར་བསྐྱར་དུ་ཟིན་བྲིས་འབྲི་ཡག་ཆེད་དུ། དེ་ནི་ཡིན་ཙང་དེ་ནི་དེ་ལན་དེ་སླེབས་པ་ཡིན་ཙང་དེ་ནི་སྐྱབས་རྗེ་རིན་པོ་ཆེ་ཁོ་རང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ། ཡོངས་འཛིན་གླིང་རིན་པོ་ཆེ་མདུན་ལ་བཅར་བྱས་ནས་ད་ཡོངས་འཛིན་གླིང་རིན་པོ་ཆེ་འདི་ཡོངས་འཛིན་རྒན་པ་ཡིན་པ་ཆགས་ནས་ཁོང་མདུན་ལ་བཅར་བྱས་ནས་ད་ད་རིང་ང་ནི་ཡིན་གཅིག་མིན་གཉིས་ཀྱི་བར་ཏོག་ཙམ་གཅིག་སྒྲིལ་བྱས་ནས་ལན་རྒྱབ་ན་མ་ཚད་རིག་གི་མ་རེད། ཁས་ལེན་ཞུས་ནས་བྱེད་རྒྱུ་ཡོད་མ་རེད། ཡིན་ནའི་ད་ཡོངས་འཛིན་གླིང་རིན་པོ་ཆེ་འདི་ཅིག་ནང་དོན་ནས་སྐད་ཆ་ཞེ་དྲག་བཤད་མཁན་འདི་ནི་ཡིན་ས་མ་རེད། ཁ་ཐུག་བཤད་པ་ཡིན་ན་ནི་ཆོས་མ་གཏོགས་ཆབ་སྲིད་ཐོག་དེ་ནི་རྩ་ལ་འབྲེལ་བ་མེད་པ་ཡིན་ཙང་ཁྱོད་རང་ཡོངས་འཛིན་རྒན་པ་ཡིན་ཙང་སང་ཉིན་ཡི་གེ་སྐུ་དྲག་དེ་ཚོ་མདུན་ལ་སྔོན་ལ་ཡོངས་འཛིན་རྒན་པ་གི་ངོས་ནས་སྐད་ཆ་ཚིག་ཁ་ཤས་ཀྱི་འགོ་བཙུགས་རོགས་བྱས། ཨ་ནི་དེ་རྒྱབ་སྐྱོར་དེ་ངས་བྱས་ནས་ངས་བཤད་དགོས་ཟེར། ད་རིང་ང་གཉིས་ཀྱི་ཡིན་གཅིག་མིན་གཉིས་སྐུ་དྲག་རྣམས་ལ་ཁ་གཏད་བཅག་ན་མ་ཚད་ཡོང་གི་མ་རེད་ཟེར་ནས་ཞུས་པ་ཡིན། དེ་བྱས་ནས་སང་ཉིན་ཡོངས་འཛིན་གླིང་རིན་པོ་ཆེས་ཁས་ལེན་བྱས་སོང་། སང་ཉིན་དེ་ཡ་ཨ་ནི་ཡི་གེ་རྩེ་པོ་ཏ་ལ་བཅར་ནས་སྐུ་དྲག་འདི་ལ་བཅར་དུས་སྒང་ལ་ཡ་ད་འདིར་མ་ཆ་ཚང་ཡོད་རེད། ད་ཁོ་རང་ཚོ་སྐད་ཆ་བཤད་མཁན་གཅིག་གིས་བཤད་ཀྱི་རེད་བ། དེ་ཡི་གེ་ད་སྐུ་དྲག་གཅིག་གིས་རྒྱུ་མཚན་ཆ་ཚང་བཤད་ནས་མཐའ་མ་དེ་དེ་ནི་ད་རྒྱལ་བ་རིན་པོ་ཆེ་ཡང་སྲིད་དེ་ཡང་བཅོས་དེ་འགྲིག་གི་མེད། དེའི་ཐོག་ལ་ངོས་ལེན་མེད་པས་ད་ཡང་བཅོས་ཟིན་བྲིས་འབྲི་གི་ཡིན་ཟེར། དེའི་ལབ་པ་ཁ་ཐུག་དེ་ལས་དེ་ནི་ཡོངས་འཛིན་གླིང་རིན་པོ་ཆེ་གིས་ད་ནང་དོན་སྐད་ཆ་ཞེ་དྲག་བཤད་ཀྱི་མེད་པ་ཡིན་ཙང་ཅིག་ཅིག་གསུང་གྲོགས་བྱས་མ་གསུང་གྲོགས་བྱས་དེ་འདྲ་བསྡད་བསྡད་ཀྱི་འདུག་ཨ་ནི་དེ་འདྲའི་སྐབས་ལ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་གོང་མ་ཁོ་རང་ཡར་བཞེངས་བྱས་ནས་ཨ་ནི་སྐུ་དྲག་འདི་ལ་ཁ་གཏད་བཅག་བྱས་ནས་དེ་འགྲིག་གི་མེད། ཁ་སང་ཡི་གེ་གཙུག་ལག་ཁང་ལ་ཡ་ནི་ཟིན་བྲིས་འབྲི་དུས་ང་ནི་ཡོངས་འཛིན་རྣམ་པ་ནས་སྐད་བཏང་སོང་། ཡིན་ནའི་ཨ་ནི་རྒྱལ་བ་རིན་པོ་ཆེ་ཡང་སྲིད་སྐོར་ཡིན་པ་དེ་ཧ་གོ་མ་སོང་། ད་རེས་དེ་བ་ཡང་ཡོང་ཡ་དེ་ཡང་བཅོས་ཡང་སྲིད་སྐོར་ལ་རེད་ཤག་དེ་ནི་ཡིན་ན་རྩ་བ་རང་ནས་འགྲིག་གི་མེད་ཟེར་གྱི་ནི། དེ་ནི་ཁོ་རང་གི་ཁུངས་ལུང་རྒྱུ་མཚན་དཔང་རྟགས་ཆ་ཚང་རྒྱས་ཤིང་རྒྱས་པར་འགྲེལ་བཤད་རྒྱབ་ཁ་གཏད་བཅག་བྱས་ནས་འདུག་སེ་འགྲེལ་བཤད་དང་བརྒྱབ་པ་ཡིན། དེ་ནི་ཡིན་ཙང་ཨ་ནི་ཡོངས་འཛིན་གླིང་རིན་པོ་ཆེ་ཡིས་ཀྱང་ཨ་ནི་སྐྱབས་རྗེ་རིན་པོ་ཆེ་གིས་གསུངས་པ་དེ་ད་ག་རང་ཡིན། དེ་ལ་རྒྱབ་སྐྱོར་ཡོད་ཟེར་གྱི་ནི་ཁོ་རང་ཕ་ཇོ་སེམས་ཀྱི་ཙམ་འདུག་མང་ཚོགས་དེ་ནི་ཞུས་རྒྱབ་སྐྱོར་ཡོད་དེ་ནི་གསུངས་སོང་། དེ་ནས་རྣམ་པ་ཁོ་གཉིས་རྡོག་རྩ་གཅིག་སྒྲིལ་བྱས་དེའི་ཐོག་ནས་དེ་ནས་སྐུ་དྲག་རྣམ་པ་སྐུ་དྲག་ནང་ལོགས་ལ་ཡ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཁོ་རང་གི་སློབ་མ་དེ་འདྲ་མང་པོ་ཡོད་ས་རེད་བ། དེ་སྐུ་དྲག་ནང་ལོགས་དེ་ཚོ་གིས་ཡ་ཅང་ནི་སྐྱབས་རྗེ་རིན་པོ་ཆེ་གིས་འདི་གསུངས་པ་དེ་དགོས་པ་རྒྱུ་མཚན་འདུག་དེ་ལ་རྒྱབ་སྐྱོར་ཡོད་ཟེར་བྱས་ནས་དེ་འདྲ་གི་ཐོག་ནས་སྐུ་དྲག་ནང་ལ་ཁ་གཉིས་རབ་ཆགས་ཅིང་གང་ལྟར་ཤུགས་ཆེ་པོ་ཆགས། སྐྱབས་རྗེ་རིན་པོ་ཆེ་གིས་རྩ་ནས་ཁས་ལེན་མ་བྱས་པ་ཁས་ལེན་བྱེད་ཀྱི་མེད། དེ་ད་ལྟ་ཡང་སྲིད་རྒྱལ་བ་རིན་པོ་ཆེ་ཡང་སྲིད་དེ་ངོས་འཛིན་བྱས་ཆོས་སློབ་སྦྱོང་བྱས་བསྡད་བཞིན་པའི་དུས་ཚོད་ལ་ཡིན། ཡང་བཅོས་མི་གཞན་དག་ཅིག་ཡང་སྲིད་བཙུགས་པ་ཡིན་ན་རྩ་རང་ནས་ཁས་ལེན་བྱེད་ཀྱི་མེད་ཟེར་གྱི་ནས་མཐའ་གཅིག་ཏུ་བཀག་ནས་དེ་ནས་འགོ་དེ་སྐད་ཆ་དེ་འདྲ་བཤད་ནས་ད་གང་ལྟར་མཐའ་མ་དེ་དེ་ནས་སྐྱབས་རྗེ་རིན་པོ་ཆེ་ལ་ད་ཡོངས་འཛིན་གླིང་རིན་པོ་ཆེ་གི་རྒྱབ་རྩ་བྱས། སྐྱབས་རྗེ་རིན་པོ་ཆེ་སློབ་མ་དེ་འདྲ་གི་ད་སྐུ་དྲག་འདི་ཚོ་གི་རྒྱབ་རྩ་བྱས། མཐའ་མ་ལས་རིང་ནི་ད་ནས་བཟུང་ཉི་མ་ད་རིང་ནས་བཟུང་ཨ་ནི་སྐྱབས་རྗེ་རྒྱལ་བ་རིན་པོ་ཆེ་ཕ་གི་ཡང་སྲིད་ཡང་བཅོས་ཅིག་ཕ་གི་འོས་ཤོག་བླུག་གི་ཟེར་ཡ་དང་ཅིག་ཟིན་བྲིས་བྲིས་ཟེར་ཡ་དང་ད་ངོས་འཛིན་བྱས་མེད་ཡང་བཅོས་གསར་པ་ཅིག་བཟོ་དགོས་ཟེར་ཡ་དེ་ཚོ་ད་ཅིག་ཁྱོན་ནས་མེད་པ་སྐྱབས་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་བྱས་ནས་རྩ་བ་རང་ད་དེ་ནས་ནོར་འཁྲུལ་དེ་མེད་པའི་སྐབས་དེ་དུས་བཟོ་ཐུབ་སོང་། ད་དུས་ཚོད་ངས་དོན་དག་རྡོག་རྡོག་ཏུ་བཤད་ཀྱི་ཡོད་རེད་མ་གཏོགས་ཆ་ཚང་ཞིབ་ཚགས་པོ་དེ་ནས་ཡོད་རེད། བྱས་ཙང་ད་སྐྱབས་རྗེ་རིན་པོ་ཆེ་ཁོ་རང་གིས་འདིར་གསུངས་བཞག་པ་དེ་ནི་ཡ། སྐྱབས་རྗེ་རིན་པོ་ཆེའི་ངོས་ནས་ད་རྒྱལ་བ་རིན་པོ་ཆེ་ཕ་གིའི་ཡང་སྲིད་འདིའི་སྐོར་ལ་དཀའ་ལས་དེ་ཚོ་བརྒྱབ་བཞག་པ་དེ། གལ་སྲིད་ང་རང་ཚོ་བོད་མི་དཀྱུས་མ་དང་བོད་མི་མང་གིས་ཧ་གོ་ན། ཨ་ནི་སྐྱབས་རྗེ་རིན་པོ་ཆེ་གིས་ཨ་ལས་རྒྱལ་བ་རིན་པོ་ཆེ་ཆེད་དུ་དཀའ་ལས་དེ་འདྲ་རྒྱབ་བཞིན་འདུག་ཟེར་ཡ་ཙམ་ཅིག་སེམས་པ་འདི་ལ་ཅིག་གོ་རྟོགས་ཡོང་ཡ་ལ། དྲན་གསོ་བྱེད་ཡ་ལ་ཕན་ཐོགས་ཡོང་གི་རེད་ཟེར་གྱི་འདུག་དེ་འདྲ་བཞག་ད་དོན་དག་རྡོག་རྡོག་དེ་ག་རེ་ཡོད་ཟེར་ན། ད་གནད་འགག་དེ་ག་རེ་ཡོད་ཟེར་ན། གང་ལྟར་སྐྱབས་རྗེ་རིན་པོ་ཆེ་གིས་སོ་སོ་སོ་བློས་བཏང་ནས། སོ་སོ་ཆ་ཚང་པོ་བློས་བཏང་ནས་སྐུ་དྲག་རྣམ་པ་ལ་ཁ་གཏད་བཅག་བྱས་ནས་ དེ་ནི་རྒྱལ་བ་རིན་པོ་ཆེ་དེ་ཡང་སྲིད་དེ་མ་གཏོགས་ཡང་ཅིན་ཨང་གཉིས་པ་ཅིག་བཟོ་ཆོག་གི་མེད་ཟེར་གྱི་ནས་སྐུ་དྲག་རྣམ་པ་ལ་ཁ་གཏད་བཅག་ནས་རྒྱུ་མཚན་དོན་དག་རྡོག་རྡོག་དེ་དེ་རེད། ད་གང་ལྟར་མདོར་བསྡུས་ནས་བཤད་པ་ཡིན་ན་ད་ལྟ་ང་རང་ཚོ་ད་སྤྱན་རས་གཟིགས་གོ་ཆ་ལེན་པ་ཟེར་གྱི་ཡོད་ན་འདྲ་དང་འཛམ་གླིང་ཞི་བདེ་དེད་དཔོན་ཟེར་གྱི་ཡོད་ན་འདྲ་དང་དེ་ནས་རྒྱ་གར་རང་དབང་ལུང་པ་སླེབས་ནས་མི་མང་པོ་ད་ངོ་རྒོལ་དཔེ་ལེགས་ཤོས་དད་པ་མེད་ན་ཡོད་མདོག་མདོག་བྱས་ནས་གང་ལྟར་རྒྱལ་བ་རིན་པོ་ཆེའི་མཚན་དེ་བེད་སྤྱོད་བཏང་ཕྱིར་སོ་སོའི་མི་ཚེ་གང་ཚང་པ་ཅིག་རང་དོན་ཁོ་ན་རུ་ཡའི་ཆེད་དུ་ལ་དེ་ནས་ད་གོ་སྐབས་མང་པོ་བྱུང་ཡོད་རེད་བ། བྱས་ཙང་དེ་ཚོ་བྱུང་ཡས་ཀྱི་གཙོ་བོ་ཨ་ནི་དེ་འཛམ་བུ་གླིང་ལ་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་འཛམ་གླིང་ཡོངས་སུ་ཁྱབ་བྱས་ནས་སྐད་གྲགས་འགྲོ་ཡོད་རེད། ད་གང་ལྟར་དོན་དག་ཐོག་ཏུ་ཐུག་ས་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཐུག་བསྡད་པ་རེད། གལ་སྲིད་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐབས་དེ་དུས་རྒྱལ་ཁམས་མ་གསུངས་པ་བྱས། ཡང་ན་སྐུ་དྲག་རྣམ་པ་གིས་ག་རེ་གསུངས་ན་ད་ག་རང་ཡིན་ཟེར་ཐག་བཅད་བཤད་ཡོད་ན། དེ་ནི་100%ཐམ་པ་དེ་རྒྱལ་བ་རིན་པོ་ཆེ་ཡང་སྲིད་དེ་མ་ཡིན་པ་གཞན་དག་ཅིག་བཟོ་གི་ཡོད་པ་དེ་ནི་100%གཏན་འཁེལ་བ་དཔང་རྟགས་ད་ག་རང་གསལ་པོ་ཁོ་རང་ཡོད་པ་དེ་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་ཅིག་བོད་ཀྱི་རྒྱལ་གླུ་བཙོང་ཡས་དང་ཅིག་ཆུ་བཞི་སྒང་དྲུག་སུ་མིང་བཏགས་ཡས་གཅིག་པུ་མ་ཡིན་པ་དེ་རྒྱལ་བ་རིན་པོ་ཆེ་དེ་ད་ཡོངས་འཛིན་ངོས་འཛིན་བྱས་ནས་བཟུང་ད་སློབ་སྦྱོང་བྱས་སློབ་སྦྱོང་སྤྲད་དེ་བཤད་མི་དགོས་རེད། ཆོས་སྲིད་གང་ཅིའི་ཐད་ནས་སློབ་སྦྱོང་སྤྲད་དེ་ཡིན་པ་རེད་བ། དེའི་ཐོག་ནས་བྱས་ཙང་ད་གང་ལྟར་གཙོ་བོ་ནང་གི་གཙོ་བོ་དེ་ག་རེ་ཡོད་ཟེར་ན་ནི་དེ་དུས་ད་རྒྱལ་བ་རིན་པོ་ཆེ་དེ་ཡང་སྲིད་རེད་དམ་མ་རེད་ཟེར་གི་གནད་འགག་དེ་མགོ་ལ་འཁྱེར་བྱས་ནས་སྐུ་དྲག་རྣམ་པ་ལ་ཁ་གཏད་བཅག་ན་གང་ལྟར་མཐའ་མ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཁོང་རང་རང་གི་བཀའ་དྲིན། དེ་ནས་སྐྱབས་རྗེ་ཕ་གི་གླིང་རིན་པོ་ཆེ་རྒྱབ་རྩ་བྱས་པའི་བཀའ་དྲིན། སྐབས་དེ་དུས་སྐུ་དྲག་རྣམ་པ་གི་ནང་ལ་དེ་ནས་སྐྱབས་རྗེ་རིན་པོ་ཆེ་གི་དེ་ནས་ཕ་གི་ཁོ་རང་གི་ཚོ་དགེ་ཕྲུག་རྣམ་པ་གི་སྐྱབས་རྗེ་རིན་པོ་ཆེ་ལ་རྒྱབ་རྩ་བྱས་པའི་བཀའ་དྲིན། བཀའ་དྲིན་དེ་ཚོ་ཁོ་ན་ལ་བརྟེན་ནས་ཨ་ནི་རྒྱལ་བ་རིན་པོ་ཆེ་དེ་ཡང་སྲིད་ཨང་གཉིས་པ་ཞིག་བཟོ་མ་དགོས་པ། རྒྱལ་བ་རིན་པོ་ཆེ་དེ་སྐུ་ཕྲེང་13པ་གི་ཡང་སྲིད་རེད་ཟེར་གྱི་གནས་ཐུགས་སུ་བྱུང་པ་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་བཀའ་དྲིན་ཁོ་ན་100%རེད་འདི་རེད་ཟེར་ཡིན་པས་དེ་དེ་འདྲ་གསལ་པོ་དཔང་རྟགས་ཁོ་རང་དེ་ནས་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་གནས་ཚུལ་དེ་རེད་ད། གལ་སྲིད་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་སོ་སོ་སྲོག་དེ་ཉེན་ཁ་ཆེ་པོ་ཅིག་བརྩི། འདི་སྐུ་དྲག་དེ་ཚོ་ཉེན་ཁ་ཚ་པོ་ཞེད་སྣང་ཚ་པོ་ཡོད་དུས་ད་ཁོ་རང་ཁྱེད་རང་ཚོས་ག་རེ་གསུངས་པ་ད་ག་རང་ཡིན་ལབ་ཡོད་ན། ཨ་ནི་ད་ལྟ་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་དེ་ཡོད་མ་རེད། ད་100%སྐུ་དྲག་གིས་རྩ་མེད་བཏང་གི་རེད། རྒྱལ་བ་རིན་པོ་ཆེ་ཚེ་གི་མ་རེད། ཡབ་གཞིས་འཁོར་དང་བཅས་པའི་དེ་རྩ་མེད་མ་བཏང་བ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་ཨང་གཉིས་པ་ཅིག་བཟོ་དགོས་ཡོད་རེད་བ། སྐུ་དྲག་ནང་གི་ཨང་གཉིས་པ་ཅིག་བཟོས་པ་ཡིན་ན་ཨ་ནི་ཨང་དང་པོ་དེ་ག་པར་བཞག་དགོས་རེད་ད། བྱས་ཙང་100%ཐམ་པ་མེད་པ་བཟོ་དགོས་རེད། རྒྱལ་པོ་རྭ་སྒྲེང་བསད་པ་ནང་བཞིན་བསད་ཀྱི་རེད། ཐག་ཆོད་ཚར་བ་ཞིག་རེད། བྱས་ཙང་དེ་ཡིན་དུས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་དེ་སྲོག་སྐྱོབ་མཁན་ཙམ་དུ་མ་ཚད་ཡབ་གཞིས་འཁོར་དང་བཅས་པའི་སྲོག་སྐྱོབ་མཁན་100%ཐམ་པ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཆགས་བསྡད་ཡོད་རེད་ཟེར་གྱི་ཐག་ཆོད་པའི་སྒོ་ནས་མར་གསལ་པོ་བྱས་ནས་བཤད་དེ་ཡིན། ཨ་ནི། དེ་ག་ལ་ད་མང་པོ་ཡོད་རེད། སྐྱབས་རྗེ་རིན་པོ་ཆེ་བྲག་འགོ་རིན་པོ་ཆེ་གིས་དྲི་བ་བཀོད་པ་དང་གཅིག་གཅིག་གཉིས་གཉིས་གཙང་མ་གཙང་རྐྱང་བྱས་དུས་ད་ང་ཚོ་ཚང་མ་དེ་འདྲ་ཀློག་པ་ཡིན་ན་དུས་ཚོད་དེ་མང་པོ་ཅིག་འགོར་འགྲོ་ཡོད་རེད། བྱས་ཙང་ད་གནད་འགག་ནང་གི་གནད་འགག་ཆེ་ཤོས་གཅིག་བོད་རིགས་སྤུན་ཟླ་རྣམས་ལ་ཡང་ཞུ་ཡ་དེ་དེ་ཡིན། ཨ་ནི་གལ་སྲིད་དེ་ལ་དོགས་པ་ཡོད་པ་དང་ཡིད་ཆེས་མེད་པ་དེ་འདྲ་ཡོད་ན་སྐྱབས་རྗེ་བྲག་འགོ་རིན་པོ་ཆེའི་གསུང་འབུམ་ནས་ཡོད་རེད་ལ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་1975ལ་བརྩམས་བཞག་པའི་ཨ་ནི་རང་རྣམ་ཟེར་དེ་ནི་ཆ་ཚང་དེ་ནི་ལ་ཡང་ནི་རྣམ་པ་ལྷན་རྒྱས་ཡི་གེ་ཤེས་མཁན་དེ་ཚོ་གིས། བོད་ཡིག་དང་དབྱིན་ཇི་གཉིས་ཀྱི་ཐོག་ལ་ད་འདི་གསུང་དེབ་འདི་ཐོན་བསྡད་ཡོད་རེད། འོ་དེ་ཚོ་ཐོག་ལ་དོ་སྣང་བྱས་པ་ཡིན་ན་གཙང་མ་གཙང་རྐྱང་འདི་ནས་ཡོད་རེད། ད་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་རྒྱལ་བ་རིན་པོ་ཆེའི་ཆེད་དུ་དཀའ་ལས་བསྐྱོན་པ་དེ་དག་དོན་ཚན་དང་པོ་འདྲ་པོ་དེ་ད་རྡོག་རྡོག་འདྲ་པོ་གཅིག་དེ་ཡིན། དེ་ནས་ད་དེ་དང་འབྲེལ་བའི་ཐོག་ནས་དེ་ནང་ལ་ཡང་ད་དྲི་བ་དེ་མང་པོ་ཅིག་ཡོད་ཙང་གནད་འགག་འདྲ་པོ་ཨང་གཉིས་པ་དེ་ངས་ད་ག་རེ་ཞུ་ཡ་ཡིན་ཟེར་ན། དེ་ནི་ང་ཚོ་བོད་ས་ཤོར་བའི་སྐོར་སྐད་ཆ་དེ་རེད། ད་གང་དེ། དེ་བྱེད་དུས་སྒང་ལ་དེ་ནི་སྐྱབས་རྗེ་རིན་པོ་ཆེ་ཁོ་རང་རང་དང་རྒྱལ་བ་རིན་པོ་ཆེ་འདི་དང་། དེ་ནི་ང་ཚོའི་ར་སྟོད་རིན་པོ་ཆེ་འབྲེལ་བ་བྱས་ནས་སྐད་བཏང་ནས་ཀྱི་ད་ང་ཚོའི་སྤང་ལུང་རྒྱལ་ཆེན་སྐུ་སྲོག་ཤོར་བའི་སྐོར་དེ་རེད། དེ་ཚོ་100%དེ་ཚོ་བདེན་པ་ཡིན་པ་ཛ་དྲག་པོ་སྒང་ལ་ཡང་དེ་ནི་ག་རེ་ཡོད་པ་དེ་དེ་ནི་ལོ་སྐྱབས་རྗེ་བྲག་འགོ་རིན་པོ་ཆེ་དང་ཁྲི་བྱང་རིན་པོ་ཆེ་ནས་དྲི་བ་བཀོད་པ་དེ་ཆ་ཚང་དེ་ནི་ལ་ཡིག་ཐོག་ལ་ཡོད་རེད། བྱས་ཙང་དེ་ནི་ལ་ཡང་གསལ་པོ་དེ་ནི་བཀོད་བཞག་དེ་ནས་དེ་དུས་ཛ་དྲག་པ་སྐབས་ལ་ད་ཅིག་ས་ཤོར་བ་ཁ་ཐུག་རྒྱལ་བ་རིན་པོ་ཆེ་ད་ཆོས་ཐོག་འགྲོ་དང་མ་འགྲོ་ཁ་ཐུག་བཤད་ན་གྲོལ་དང་མ་གྲོལ་དེ་འདྲའི་གི་གནད་འགག་སྒང་ལ་སླེབས་འོང་དུས་དེ་ནས་སྤྱིར་བཏང་གནས་ཆུང་ཆོས་སྐྱོང་ཞུ་ཡོད་ས་རེད་དེ། ད་གནས་ཆུང་ཆོས་སྐྱོང་གི་འདི་རྣམ་གྲངས་དེ་མང་པོ་ཞིག་ཡོད་དུས་དེ་ནས་ཡང་གནས་ཆུང་ཞུ་བ་ཡིན་ནའི་སྐུ་དྲག་དང་མང་པོ་ཞིག་ནང་དུ་ཞུ་དགོས་དུས་གསང་བ་ཚང་མ་ཕྱི་ལོགས་ལ་ཆགས་ཡ་ཡིན་དུས་གསང་བའི་ཐོག་ནས་དེ་ནས་སྐྱབས་རྗེ་རིན་པོ་ཆེ་རང་ཉིད་ནས་དེ་མི་ཁོ་རང་ཚོ་གནད་ཡོད་མི་ཁ་ཤས་མི་ཚོ་མེད་པའི་ཐོག་ནས་ཅིག་སྐུ་མདུན་རང་ལ་ཞུ་བྱས་ནས། དེ་ནས་ཀྱི་ཐོག་ནས་ནི་སྤང་ལུང་རྒྱལ་ཆེན་སྐུ་སྲོག་ཤོར་དེ་ཡང་། ད་སྔོན་མ་རྡ་རམ་ས་ལ་བཞུགས་མཁན་སྐྱབས་རྗེ་ར་སྟོད་རིན་པོ་ཆེ་འདུག་སེ་ཞུས་ནས་སྤང་ལུང་རྒྱལ་ཆེན་ཞུས་ནས་བྱས་ཙང་རྡོ་རྗེ་ཤུགས་ལྡན་ལུང་བསྟན་ཕེབས་པ་ཨ་ནི་དུས་ཚོད་དེ་འདྲ་དེ་འདྲ་ཅིག་མ་འགྱངས་པ་ཨ་ནི་ད་ནོར་བུ་གླིང་ཁ་ནས་དེ་ནས་ཐོན་དགོས་ཡོད་པ་དེ་ཡང་ཨ་ནི་རྡོ་རྗེ་མཚན་ཅན་ཟེར་རྡོ་རྗེ་མིང་ཅན་ཅིག་མི་མིང་ལ་རྡོ་རྗེ་ཡོད་མཁན་ཅིག་གི་ལག་པ་ནས་ནི་རྡོ་རྗེ་ཤུགས་ལྡན་གྱི་ཁྲི་ཁུར་བྱས་ནས་འགྲོ་དགོས་ཡོད། དེ་འགྲོ་ན་ཨ་ནི་གྲོགས་དང་འཕྲིན་ལས་གནང་དང་ཡོད་གནང་དང་ཆོས་མེད་ད་གང་དེ་ཁས་ལེན་ཡོད་ཟེར་གྱིན། རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཆོས་ཐོག་ཡོང་བ་སྐབས་ཀྱི་ལུང་བསྟན་གནང་མཁན་དེ། རྡོ་རྗེ་ཤུགས་ལྡན་ཡིན་པ་དེ་100%ཐམ་པ་གསལ་པོ་ཁོ་རང་། དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དང་། སྐྱབས་རྗེ་བྲག་སྒོམ་རིན་པོ་ཆེ་ནས་ཀྱི་དྲི་བ་དྲིས་ལན་བཀོད་བཞག་པ་དེ་ནང་ལ་ཡང་གསལ་པོ་གསལ་རྐྱང་བྱས་ནས་བཀོད་བཞག་འོ་དེ་རྒྱུ་མཚན་དང་འདྲ་པོ་ད་ང་ཚོ་གཅིག་གཅིག་གཉིས་གཉིས་བཤད་མ་དགོས་པ་གང་ལྟར་རྡོ་རྗེ་ཤུགས་ལྡན་གྱི་ལུང་བསྟན་དང་རྡོ་རྗེ་ཤུགས་ལྡན་བསྟན་སྲུང་འཁོར་དང་བཅས་པའི་གྲོགས་དང་འཕྲིན་ལས་ཀྱི་ཐོག་ནས། སྤྱིར་བཏང་ཆུ་བཞི་སྒང་དྲུག་གི་དཀའ་ལས་བརྒྱབ། ད་ལྷ་དང་མི་གཉིས་ཀྱིས་ཟུང་འབྲེལ་བྱས་ནས་དཀའ་ལས་བརྒྱབ་ནས་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་ཡོད་རེད་ལ། ཨ་ནི་གཙོ་བོ་དེ་ལུང་བསྟན་གནང་མཁན་དེ་100%ཐམ་པ་རྡོ་རྗེ་ཤུགས་ལྡན་རེད་དེ་ཤག་འོ་དེ་ཨང་གཉིས་པ་གཅིག་གསལ་པོ་ཅིག་གཅིག་ཤོད་དེ་ཡིན། འོ་ལགས་སོ། ནི་དེ་འདྲ་ཡིན་དུས་ཙམ་པ་ད་གང་ལྟར། ད་བོད་ཀྱི་སྐྱབས་རྗེ་རིན་པོ་ཆེ་གི་དེ་སྔོན་མ་ད་བོད་ས་ཤོར་བ་ཀུན་ཟེར་ན་མི་འདུག་དེ་ཀུན་གནས་སྐབས་ད་ཛ་དྲག་པོ་གི་གནས་སྟངས་དེ་ཡི་ཐོག་ལ་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་གྱི་ད་ལྟ་གོང་དུ་ཞུས་པའི་གི་ད་ལུང་བསྟན་གནང་བཞག་པ་ལ་སོགས་པ་དེ་འདྲ་གི་ད་རྒྱ་གར་སླེབས་ཚར་ནས་དེ་གི་ལོ་རྒྱུས་ད་ཁ་ཐུག་བཤད་ན་ལོ་རྒྱུས་དེ་བྲི་རོགས་ཟེར་ནས་སྐྱབས་རྗེ་རིན་པོ་ཆེ་ལ་ཡ་ཞུ་བ་ཕུལ་མཁན་དེ་དེ་ནི་གདན་ས་གསུམ་གྱི་ད་མཁན་པོ་ལ་སོགས་པ་མཁས་པ་མཁས་པ་ཆེ་བ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་པ། དེ་ནི་སྐུ་ངོ་ཕ་ལ་ཟེར་ཡ་དང་དྲ་ཡའི་སྐྱབས་མགོན་ཟེར་ཡ་དང་གཙོ་བོ་རྒྱལ་བ་རིན་པོ་ཆེ་ཁོ་རང་ནས་གཙོས་པའི་བྱས་ནས་དེ་ནི་ཕྱག་ཕྲེང་མི་མང་ནས་བཅས་པའི་བྱས་ནས་ད་1975ལ་ད་སྐྱབས་རྗེ་རིན་པོ་ཆེ་དགུང་ལོ་75ཕེབས་པའི་སྐབས་དེ་ཡ་ཨ་ནི་ཡིན་གཅིག་མིན་གཉིས་ལོ་རྒྱུས་དེ་ཚོ་ད་ཁ་ཡོད་ལག་ཡོད་དངོས་ཡོད་གནས་ཚུལ་ལོ་རྒྱུས་དེ་ཅིག་བརྩམས་རོགས་གནང་ཟེར་བྱས་ནས་དེ་ཚོ་གང་གང་གི་ཆེད་ཐུན་མོང་ཨ་ནི་གཞུང་ཞབས་ལས་བྱེད་པ་ད་ཡི་གེ་རྡ་རམ་ས་ལ་ཡོད་མཁན་ཟེར་ནས་མི་འདུག་སྐབས་དེ་དུས་ཀྱི་ལས་བྱེད་པ་ད་གནད་ཡོད་མི་སྣ་ད་བཀའ་བློན་ག་རེ་ཡིན་ནས་མིན་ནས་གང་ལྟར་ཚང་མ་གི་གནད་ཡོད་གང་གང་གི་ད་དེའི་ལོ་རྒྱུས་དེ་ཚང་མ་ཅིག་དགོས་ཀྱི་འདུག་སྐྱབས་རྗེ་རིན་པོ་ཆེ་རང་གི་དངོས་ཡོད་གནས་ཚུལ་ཅིག་ཡང་བསྐྱར་ཅིག་བསྐྱར་དུ་ཅིག་གསུང་རོགས་ཟེར་ད་དེ་གསུངས་པ་ཙམ་དུ་མ་ཟད་ཡིག་ཐོག་བྲི་རོགས་ལབ་ནས་བྱས་ཙང་། ཨ་ནི་1975ལ་སྐྱབས་རྗེ་རིན་པོ་ཆེ་གིས་ད་བོད་ཀྱི་གནད་ཡོད་མི་མང་གཙོ་བོ་རྒྱལ་བ་རིན་པོ་ཆེ་རེད། དེ་ནས་ཕྱག་ཕྲེང་མི་མང་རེད། དེ་ནས་གདན་ས་གསུམ་གྱི་ད་མཁན་པོ་ལ་སོགས་པ་དེ་ནས་དྲ་ཡའི་སྐྱབས་མགོན་ལ་སོགས་པ་དེ་ནས་ཀྱི་ད་ག་དེ་གནད་ཡོད་མང་པོ་ཅིག་གིས་དེ་ཚོ་གལ་ཆེན་པོ་འདུག་དེ་དངོས་ཡོད་གནས་ཚུལ་ཐོག་ལ་ཡིན་གཅིག་མིན་གཉིས་སྐྱབས་རྗེ་རིན་པོ་ཆེ་རང་གིས་དེ་ད་བྲི་རོགས་གནང་ཟེར་གྱི་ཞུ་བ་མང་པོ་ཕུལ་བ་ཡིན་ཙང་། ཨ་ནི་75ལ་ཡ་སྐྱབས་རྗེ་རིན་པོ་ཆེ་རང་ཉིད་ཀྱིས་ད་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་གྱི་ལུང་བསྟན་ལ་སོགས་པ་ད་གང་ལྟར་ཅིག་བོད་ནས་ད་སྐབས་དེ་དུས་ད་དགུང་ལོ་75ཕན་ཆད་གནས་ཚུལ་ག་རེ་བྱུང་བའི་རང་སྣང་ནང་ལ་ཡ་བྲིས་ཏེ་བྲི་སྟངས་དུ་སུ་རེད། བྲི་དགོས་པའི་རྒྱུ་མཚན་དེ་འདྲ་རེད། དེ་སྐྱབས་རྗེ་རིན་པོ་ཆེ་གིས་ད་བྱས་ཙང་རྒྱལ་བ་རིན་པོ་ཆེ་ནས་གཙོས་པའི་དེ་ནས་ད་ཅིག་སྐྱེས་བུ་དམ་པ་ཟེར་འདྲ་མི་འདུག་མི་ཆེན་བླ་ཆེན་ཚང་མ་འདུས་ལ་དེ་ཚོ་དེ་སྐྱག་རྫུན་རྩ་བ་རང་གསུང་ཤེས་ཀྱི་མ་རེད་པ། ད་བྱས་ཙང་གསུང་སྲིད་ཀྱི་མ་རེད་ལ་གསུང་ཤེས་ཀྱི་མ་རེད་པ། དེ་འདྲ་ཡིན་ཙང་རྣམ་པ་ཚོ་བོད་ཡིག་ཤེས་མཁན་དབྱིན་ཇི་ཤེས་མཁན་དེ་འདྲ་ཡོད་ན། རང་སྣང་ནང་ལ་ཚང་མ་ངས་འདི་བཤད་པའི་དང་ལྷག་ཙམ་ཅིག་རྒྱས་ཤིང་རྒྱས་པ་གཙང་མ་གཙང་རྐྱང་རང་སྣང་ནས་ཚང་མ་མཇལ་ཡས་ཡོད་རེད། གསལ་པོ་ཀློག་ཡས་ཡོད་རེད་ཟེར་གྱི་དེ་ཡིན། ད་དེ་ནས་ཡིན་ཙང་ད་དེ་ད་རང་སྣང་ཆ་ཚང་ང་ཚོ་ཀློག་ཐུབ་ཀྱི་མ་རེད་ལ། མི་ང་འདྲ་པོ་ཅིག་གིས་འདི་རྩ་རང་ནས་བཤད་ཐུབ་ཡས་ཁོ་རང་ཡོད་མ་རེད། མི་ཐབས་ཆག་ཅིག་ཡིན་ཙང་། དེ་ནས་དེ་ད་དོན་ཚན་གཉིས་པ་འདྲ་པོ་དེ་ཨ་ནི་ང་རང་ཚོ་བོད་རིགས་སྤུན་ཟླ་མདུན་ལ་ཡ་ད་ང་ཚོ་བདེན་པ་ར་སྤྲོད་ཟེར་ནས་མི་འདུག་ད་གནས་ཚུལ་གཅིག་ག་རེ་ཡོད་ཟེར་ན། དེ་ནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་ཕྱག་མཛོད་སྐུ་ངོ་དཔལ་ལྡན་ལགས་ཟེར་བརྩམས་བཞག་པའི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐོར་ལ་གི་ལོ་རྒྱུས་བརྩམས་བཞག་པའི་ཐུང་ཐུང་ཅིག་བསྡུས་བསྡུས་ཅིག་དེ་རེད། ད་དེ་ནང་ལ་གཙོ་བོ་དེ་ག་རེ་ཡོད་ཟེར་ན། ད་ང་ཚོ་ཡི་གེ་ཆ་ཚང་ཀློག་ཐུབ་མ་རེད་དེ། དེ་ནང་གཙོ་བོ་དེ་གཙོ་བོ་ནང་གི་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གིས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་མར་གནང་བཞག་ཟེར་ན་མི་འདུག་ཕར་ཕུལ་བཞག་ཟེར་ན་མི་འདུག་དེ་གི་ཡི་གེ་དེ་ཚོ་ད་ཁ་ཐུག་བཤད་ན་ཞེ་ས་མ་བྱས་ནས་ཡི་གེ་དེ་ཚང་མ་རྒྱལ་བ་རིན་པོ་ཆེ་གིས་བྲིས་རང་། ཡིག་གཟུགས་ཚང་མ་དེ་ནས་མ་གཙང་མ་གཙང་རྐྱང་ཡོད། བྱུང་ན་ད་ང་ཚོས་དེ་ཀོ་པི་བརྒྱབ་ནས་དེ་ཡུ་ཊུབ་ཅིག་བཏང་དུ་ལྟ་གི་ཡིན། ད་ཡིན་ནའི་བྲིས་དེ་ཚོ་ཆུང་ཆུང་ཞེ་པོ་ཡིན་ཙང་། ད་བོད་ཡིག་མཁས་པ་མེད་ན་ཀློག་ཐུབ་ས་མ་རེད། ད་གང་ལྟར་བྲིས་དེ་ཆུང་ཆུང་རེད། བྱས་ཙང་དེ་ད་སྐུ་ངོ་དཔལ་ལྡན་ཁོ་རང་གིས་དེ་ད་རྒྱལ་བ་རིན་པོ་ཆེ་གིས་སྐྱབས་རྗེ་རིན་པོ་ཆེ་ལ་མར་ཕུལ་བཞག་པའི་ཡི་གེ་དེ་ཚོ་པར་གནང་བཞག་ཟེར་ན་མི་འདུག་དེ་ཚོ་གལ་ཆེ་པོ་ཡིན་ཙང་། ཨ་ནི་བླ་བྲང་གི་ཕྱག་མཛོད་སྐུ་ངོ་དཔལ་ལྡན་ལགས་ཀྱིས་དེ་ཡིག་ཐོག་ལ་ཕབ་ནས་ད་ཡ་ཆེ་ཙམ་ཅིག་ཀློག་བདེ་པོ་བཟོ་བཞག་པ་དེ་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་དེ་ནང་ལ་ཡ་ང་ཚོ་ཚང་མ་ཀློག་མ་དགོས་བྱས། ད་རྒྱལ་བ་རིན་པོ་ཆེ་གིས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ཅིག་སེམས་པ་དེ་ནི་ཐུགས་རྩ་བ་ག་འདྲ་ཅིག་འདུག་རེད་བ། ད་ཁ་ཐུག་ཞིག་མི་ལ་མ་སོང་ནས་འབྲེལ་བ་དེ་ག་འདྲ་ཟེར་གྱི་འདུག་དེ་རྒྱལ་བ་རིན་པོ་ཆེ་གིས་ཁྲི་བྱང་རིན་པོ་ཆེ་ལ་ཡི་གེ་འབྲི་དུས་འགོ་བརྗོད་ལ་བལྟས་ནས་ང་ཚོ་ཧ་གོ་དགོས། ད་ངས་དེ་ནས་འགོ་བརྗོད་ཁ་ཤས་ཅིག་རྣམ་པ་ལྷན་རྒྱས་མདུན་ལ་ཡོད་པ་གསལ་བཤད་དུ་བྱས་ཡིན། བྱས་ཙང་ད་དེ་1960ལོ་ལ་ཡ་སྤྱི་ཟླ་དང་པོ་ཚེས་15ཉིན་གུང་དེ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཁྲི་བྱང་རིན་པོ་ཆེ་ལ་ཡི་གེ་ཅིག་ཕུལ་བ་ནང་ལ་ཡ་མགོ་ལ་ག་རེ་བྲིས་ཡོད་ཟེར་ན། རྗེ་མཁན་འཕྲིན་ལས་ཀྱི་རང་གཟུགས་ཡོངས་འཛིན་རྡོ་རྗེ་འཆང་ཆེན་པོ་ཞབས་དྲུང་དུ་ཟེར། དེ་རེད། ད་དེ་མང་པོ་ཡོད། ད་ག་དེ་1961སྤྱི་ཟླ་12ཚེས་27ཉིན་ནི་ད་ཡང་ཡི་གེ་གཅིག་གནང་འདུག་རྒྱལ་བ་རིན་པོ་ཆེ་གིས། དེ་ནང་ལས་རེད། ཨ་ནི་བླ་མ་ཧེ་རུ་ཀ་ཟེར་དཔལ་གྱི་ཞབས་ཀྱི་པདྨོ་གུས་པས་འདུད་དེ་ཞབས་སུ་དྲུང་དུ་ཟེར། ད་ག་དེ་དཔལ་ཧེ་རུ་ཀ་གི་དངོས་སུ་ཡིན་པའི་གི་ད་ངོས་འཛིན་ཐོག་ནས། ད་ག་ནང་བཞིན་དེ་ནས་1965སྤྱི་ཟླ་གསུམ་པ་ཚེས་15ཉིན་གུང་ག་རེ་ལབ་ཡོད་ཟེར་ན། ཡི་གེ་གཅིག་རྒྱལ་བ་རིན་པོ་ཆེ་གིས་ཁྲི་བྱང་རིན་པོ་ཆེ་ལ་ཡི་གེ་གཅིག་གནང་དུས་སྒང་ལ་བླ་མ་རྡོ་རྗེ་འཆང་ཆེན་པོ་ཡི་དྲུང་དུ་ཟེར། ཨ་ནི་འོ་དེ་རེད། ད་གུས་ཕྱག་བཅས་ཞུས་སོ་ཟེར་ཞུ་བ་རེད་བ། ད་ག་ནང་བཞིན་དེ་ཞུ་རེད་ཡ་ནི། བཀའ་དྲིན་འཁོར་མེད་ཀྱི་བླ་མ་རིན་པོ་ཆེ་ཞབས་དྲུང་དུ་ཟེར། ད་ཡི་གེ་གཅིག་ནང་ལ་འགོ་བརྗོད་འདུག་ཟེར་ཡོད་རེད། ད་ག་ནང་བཞིན་1972ཟླ་བདུན་པའི་ཚེས་10ཉིན་ལ་རྒྱལ་བ་རིན་པོ་ཆེ་གིས་དེ་ནས་སྐྱབས་རྗེ་རིན་པོ་ཆེ་ལ་ཡི་གེ་གཅིག་གནང་བ་ནང་ལ་ཡ་ག་རེ་ཡོད་ཟེར་ན། མདོ་སྔགས་རིག་གནས་ཆོས་ཚུལ་དུ་མ་བཀའ་དྲིན་གྱིས་བསྐྱངས་པའི་རྡོ་རྗེ་འཆང་ཆེན་པོ་ཞབས་དྲུང་དུ་ཟེར་བཞིན། ད་རྒྱལ་བ་རིན་པོ་ཆེ་གིས་ཁྲི་བྱང་རིན་པོ་ཆེ་ལ་ཡི་གེ་གནང་བཞག་པ་འདུག་ཟེར། ད་ག་འདི་དུས་ཚོད་ནང་ལ་ཡ་དོན་དག་རྡོག་རྡོག་དེ། ད་ང་ཚོ་ཆ་ཚང་དུ་ཀློག་ཐུབ་ཡ་སོང་ཡོད་མེད་པ་ཡིན་ཙང་། ད་གཙོ་བོ་གཙོ་བོ་དེ་ག་རེ་ཡོད་ཟེར་ན། དེ་ནི་རྒྱལ་བ་རིན་པོ་ཆེ་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་བར་དུ། དེ་ནི་ད་བླ་མ་དང་སློབ་མ་བར་དུ་གི་དམ་ཚིག་ཟེར་གི་རེད་བ། དེ་ཚོ་གཙང་མ་ག་འདྲ་ཡོད་མེད་སྐོར། དེ་ནི་སྐྱབས་རྗེ་རིན་པོ་ཆེ་ད་སྤྱི་ཚང་ཡོངས་ནས་ཡོངས་འཛིན་རེད་ལ། རྒྱལ་བ་རིན་པོ་ཆེ་ངོས་ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ག་ཚོད་ཅིག་བརྩི་གི་འདུག་རེད་བ། དེ་སྐོར་ལ་ད་དེ་ཡི་གེ་དེ་ད་ཚང་མ་ཀློག་ཐུབ་ཡ་ཡོད་མ་རེད། ད་གང་ལྟར་སྤུ་གུ་ཆུང་ཆུང་ནས་ཆོས་སྲིད་གང་ཅིའི་ཐད་ནས་ད་སློབ་སྟོན་པ། ཁ་ཐུག་བཤད་པ་ཡིན་ན་སློབ་སྟོན་པ་གནང་མཁན་བཀའ་དྲིན་ཅན་གྱི་ཟེར་ནས་དེ་ནས་ཡོད་རེད། ད་ག་ནང་བཞིན་དེ་ནས་ཅིག་ཡི་གེ་གཅིག་ནས་དེ་ནས་ལས་ད་ལྟ་གཅིག་ག་རེ་ཡོད་ཟེར་ན་ནི། སྐྱབས་རྗེ་རིན་པོ་ཆེ་སྐབས་གཅིག་ཕ་གིའི་བལ་ཡུལ་དུ་བ་ཅིག་ཕེབས་ཀྱི་ཏོག་ཙམ་ཅིག་སྙུང་གཞི་བཞེས། འདི་གཟུགས་པོ་མ་བདེ་བ་འདྲ་པོ་ཅིག་བྱུང་ཡིན་ས་རེད་བ། སྐབས་དེ་དུས་རྒྱལ་བ་རིན་པོ་ཆེ་དེ་ནས་གོ་སོང་། ཨ་ཅོ་གིས་དེ་ནས་གོ་སོང་ཟེར་ན་ཡང་ཡི་གེ་གཅིག་ཡོད་རེད། དེ་ནས་ལས་བྱས་ཙང་དེ་ནས་ལས་ཡ་དེ་ནས་པ་ག་ལ་ཡོད་ཟེར་ན། ད་བཀའ་དྲིན་ཁོ་ན་གི་དེ་ནས་པ་སོ་སོ་གི་རྩ་བའི་བླ་མ་སྤུ་གུ་ཆུང་ཆུང་སྐབས་ནས་ཆོས་དང་འཇིག་རྟེན་ཆོས་སྲིད་གང་ཅིའི་ཐད་ནས་ད་ཕ་གི་སློབ་སྦྱོང་སྤྲད་མཁན། ད་ལམ་སྟོན་པ་ཟེར་ན་མི་འདུག་སློབ་སྦྱོང་སྤྲད་མཁན་གྱི་བཀའ་དྲིན་ཁོ་ན་ཅན་གྱི་དེ་ནས་ཟེར་འུ་ཚོ་སྤྲད། ད་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ཡ་དེ་ནས་བྱས་ཙང་ཁྱོད་རང་གཟུགས་པོ་བདེ་པོ་མེད་པའི་གི་གནས་ཚུལ་དེ་འདྲ་ཞིག་གོ་བྱུང་། འོན་ཏེ་དེ་ནས་ཡིན་ཙང་དེ་ནས་ད་དེ་དགོངས་པ་རྒྱ་ཆེ་པོ་བཞེས་ནས། ང་རྒྱལ་བ་རིན་པོ་ཆེ་ང་ལ་བསམ་བློ་བཏང་ནས་ཟེར། སློབ་བུ་ང་ད་པ་ཕ་དང་བུ་འདྲ་པོ་བརྩིས་ནས་ང་བུ་ང་ལ་བསམ་བློ་བཏང་ནས་དེ་དགོངས་པ་དེ་བཞེས་ནས་ནི་ཕ་ད་ན་ཚ་དེ་ཕར་དྲག་ཡ་སྐུ་ཚེ་རྒྱུན་རིང་པོ་བརྟན་པར་ཤོག་ཟེར་ནས་སྨོན་ལམ་དེ་བརྒྱབ་པ་དང་ཡི་གེ་ཕུལ་བ་དེ་ཚོ་དེ་ནས་ཡོད་རེད། དེ་ནས་ལ་གཙང་མ་གཙང་རྐྱང་ཅིག་དེ་ནས་ཡོད་རེད། ད་ཁྱེད་ཚོ་དེ་སྐུ་ངོ་དཔལ་ལྡན་གྱིས་དེ་ནས་བརྩམས་བཞག་པ་དེ་ནས་ལ་རེད། རྣམ་པ་ཚོ་ད་ང་ཚོ་རིམ་པས་རིམ་པས་དེ་ནས་དོ་སྣང་བྱས་ནས་དེ་ནས་ཀློག་ན་ཨ་ནི་རྒྱལ་བ་རིན་པོ་ཆེ་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་བར་དུ་གི་འབྲེལ་བ་དེ་ག་འདྲ་ཞིག་ཡོད་མེད། ཨ་ནི་དེང་སང་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་དེ་དེ་འདྲའི་སྐབས་ལ་ད་སྔར་དང་མ་འདྲ་བའི་བཀའ་དྲིན་ཆེ་པོ་ཡིན་པས་སྐྱབས་རྗེ་རིན་པོ་ཆེ་བཀའ་དྲིན་ཅན་མང་པོ་གསུང་གི་ཡོད་རེད་བ། བྱས་ཙང་དེ་ད་ག་ཚོད་ད་ག་ཚོད་ཅིག་གསུངས་བཞག་པ་མ་ཡིན་པ། ནི་དངོས་གནས་དྲང་གནས་ཀྱི་ཕ་གི་ད་ཕ་དང་བུ་གི་ནང་བཞིན་སེམས་པ་ནི་རྩ་བ་ཡོད་པའི་ཐོག་ནས་འོ་དེ་གི་ད་འདུ་ཤེས་དེ་བཞག་ཡོད་པ། བླ་མ་དང་སློབ་མ་བར་དུ་གི་དམ་ཚིག་ཅིག་སྲུང་སྟངས་ཅིག་ཡོད་རེད། ག་འདྲ་ཡིན་མིན་འོ་དེ་ཚང་མ་ད་དུས་ཚོད་ནང་ཀློག་ན་ཨ་ནི་གཞི་ནས་ང་ཚོ་ཧ་གོ་གི་རེད། བྱས་ཙང་ནི་ང་ཚོ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དེ་བཀའ་དྲིན་ཆེ་བ་རེད་ལབ། དེ་ནས་རྗེས་ལུས་བཙོང་མཁན་དང་ཆུ་བཞི་སྒང་དྲུག་མིང་བཏགས་མཁན་རེད། དེ་གཅིག་པུ་མ་ཡིན་པ། དེ་ནས་ད་ལྟ་ང་ཚོ་རྒྱ་གར་རྡ་རམ་ས་ལ་ཡོད་པའི་གངས་ཅན་སྐྱིད་གཤོངས། གངས་ཅན་སྐྱིད་གཤོངས་སུ་མིང་བཏགས་མཁན་ཁོ་རང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རེད་འདུག་གསལ་པོ་ཁོ་རང་དཔང་རྟགས་ལ་གསལ་པོ་དེ་ནས་འདུག་བ། ཨོ་གཅིག་དེ་རེད། ད་དེ་ང་རང་ཚོ་བོད་པ་ཚང་མ་གི་ཧ་གོ་ཡ་གཅིག་དེ་རེད། དེ་ག་ནང་བཞིན་དེ་ནས་ང་ཚོ་རྒྱལ་བ་རིན་པོ་ཆེའི་སྐོར་ལ་ཞབས་བརྟན་འདྲ་མི་འདྲ་མང་པོ་ཅིག་བརྩམས་བཞག་འདུག་ད་རྒྱལ་བ་རིན་པོ་ཆེའི་བརྟན་བཞུགས་ཞབས་བརྟན་ཟེར་གི་རེད་བ། ཁ་ཐུག་བཤད་ན་དེ་འདྲའི་ད་ཅིག་འགོ་བརྗོད་ག་རེ་ཡིན་ནི་མིན་ནི་གང་ལྟར་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་ད་ལྟའི་སྐུ་ཕྲེང་14པ་དེ། དེ་གི་ད་སྐུ་ཚེ་གི་བར་ཆད་མ་ཡོང་བ་དང་མཛད་འཕྲིན་རྒྱས་ཡས་ད་གང་ལྟར་དེ་འདྲ་གི་ཆེད་དུ་ཨ་ནི་བ། སྨོན་ལམ་ད་སྨོན་ལམ་ཟེར་ན་མི་འདུག་བརྟན་བཞུགས་ཞབས་བརྟན་བརྩམས་བཞག་པ་དེ་ནི་ད་ང་ཚོ་འདི་གྲངས་ཀ་ལ་བསྡད་པའི་མང་པོ་ཞེ་པོ་ཅིག་འདུག་བ། དེ་ཚོ་ཚང་མ་ད་དཔེ་ཆ་ཤེས་མཁན་དེ་ཚོས་ཧ་གོ་གི་རེད་བ། ད་དེ་ཚོ་ཡང་ད་ལྟ་དུས་ཚོད་ལ་ཅིག་དྲ་ལམ་གྱི་དུས་ཚོད་དེ་ལ་ང་དྲན་གསོ་བསླངས་པ་ཙམ་ཅིག་ཡིན། བྱས་ཙང་ང་ཚོ་ཅིག་རྗེས་ལུས་བཙོང་མཁན་རེད་ནི་ཞེ་པོ་ཅིག་རེད་ལ། དེ་ཙམ་ཅིག་མ་ཚད་པའི་གལ་དགོས་ཆེ་མེད་པ་འདྲ་པོ་ཅིག་གི་ཅིག་སྣང་བ་དེ་འདྲ་ཅིག་སླེབས་ཀྱི་འདུག་བ། དེ་འདྲ་མ་ཡིན་པའི་ཐོག་ནས་ད་ད་རིང་ང་ཚོ་ཅིག་ཐུང་ཐུང་ཅིག་པ་གསལ་བཤད་བྱས་ཅིག་དེ་ཡིན། ང་རང་ཚོ་བཅའ་ཁྲིམས་པ་གི་མཁས་དབང་རྒན་བློ་བཟང་གྲགས་ལགས་ལ་དུས་གསུམ་ཨ་མི་རི་ཀར་བཞུགས་ཡོད་རེད། དགུང་ལོ་80ལྷག་ཙམ་ཕེབས་ནས་ཀྱི་ཨ་ནི་ཁོ་རང་རང་གི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་ལོ་རྒྱུས་ཡང་སྙིང་བསྡུས་ཅིག་སྤྱི་ལོ་2018ནས་བྱས་ནས་ཁོ་རང་གིས་བརྩམས་བཞག་པ་དེ་དཀའ་ལས་བརྒྱབ་ནས་ད་དུས་ཚོད་ནང་དེ་མང་ཆེ་དེ་ད་ཆོས་སྐོར་ལ་རེད། ད་ཆོས་དང་ད་གང་དེ་སྐྱབས་རྗེ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་བར་དུ་གི་ཅིག་ཡོད་རེད། ད་ཆོས་ཚོགས་ཞུ་ཡས་ཕར་གནང་ཡས་ག་རེ་ཡོད་ན་ད་ཆོས་ཕྱོགས་ཀྱི་བྱ་བ་ག་རེ་འདྲ་ཅིག་ཡོད་པ་སྤེལ་བ་ཡིན་ན་དེ་གི་སྙིང་བསྡུས་དོན་དག་རྡོག་རྡོག་འདྲ་པོ་དེ། དེ་ནི་ཕྱག་ཕྲེང་རྒན་བློ་བཟང་གྲགས་ལགས་ཀྱིས་བརྩམས་བཞག་པའི་འོ་དེ་དེ་2018ལོ་ལ་བརྩམས་པའི་ཕྱག་ཕྲེང་པ་སྐུའི་བློ་བཟང་རྒྱ་མཚོ་ཟེར་མིང་ཁོ་རང་བྲིས་ཡོད་རེད་བ། དེ་ནང་ལ་ཡང་སྐྱབས་རྗེ་རིན་པོ་ཆེའི་ལོ་རྒྱུས་དེ་ནས་ད་ཅིག་ཚང་མ་དེ་ནས་ཀློག་མ་ཐུབ་པ་ཡིན་ནའི་རང་སྣང་དེ་ཚོ་ཀློག་མ་ཐུབ་པ་ཡིན་ན་ཡང་དེ་ཚོ་ཐུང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 ་དེ་ཚོ་ནས་གདུང་བདེ་པོ་དེ་ནས་ཀློག་ཡས། ད་གང་ལྟར་ཅིག་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་གོང་མ་གི་ལོ་རྒྱུས་འདྲ་པོ་ཅིག་ཧ་གོ་ཡས་ཀྱི་འདོད་པ་འདྲ་པོ་ཡོད་ན། ཨ་ནི་ཅིག་ད་དཔེ་ཆ་མང་པོ་ཀློག་ཡས་དང་དེ་འདྲ་གི་ཅིག་དུས་ཚོད་དང་ཡི་གེ་མ་ཤེས་ལ་སོགས་དཀའ་ངལ་ཡོད་ན་ཨ་ནི་ཅིག་ཐུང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 ་དུས་ཚོད་དང་སྐུ་ངོ་དཔལ་ལྡན་གྱིས་བརྩམས་བཞག་པ། དེ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཁོ་རང་གི་རང་རྣམ་ནང་ལ་ཡོད་པ། ཡང་སྐྱབས་རྗེ་བྲག་སྒོམ་རིན་པོ་ཆེ་གི་གསུང་འབུམ་ནང་ལ་ཡོད་པ། ད་གང་ལྟར་འོ་འདྲ་གི་ཅིག་མིའི་ཁ་ལ་བལྟས་ནས་མི་གཅིག་གིས་ཅིག་ཟེར་སོང་ཟེར་སྐད་ཆ་བརྗོད་རོགས། དེ་འདྲ་མ་ཡིན་པ། ཁུངས་དང་ལུང་རྒྱུ་མཚན་དཔང་རྟགས་ཡོད་པའི་ཐོག་ནས་གནས་ཚུལ་དེ་ཚོ་བཤད་ན་ཡང་ཡག་པོ་ཡོད་རེད་བསམ་དྲན་གྱི་ཡོད།